བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་བོད་ཀྱི་གཞོན་སྐྱེས་ཁག་ཅིག་གིས་ཕྱི་ཚེས་14་རེས་གཟའ་ཟླ་བའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཝེ་ནམ་གཞུང་ཚབ་ཁང་དུ་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་སྐུ་གྲོངས་རྐྱེན་ཐད་ཞིབ་འཇུག་ཁ་གསལ་དགོས་པའི་དགོས་འདུན་འོག་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ཐེངས་འདིའི་ལས་འགུལ་དང་འབྲེལ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་པ་སངས་ལགས་ཀྱིས་ད་ལན་གྱི་ངོ་རྒོལ་གྱི་དམིགས་ཡུལ་གཙོ་བོ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་ཉེ་ལམ་ཨེ་ཤེ་ཡའི་ལྷོ་ཤར་ཁུལ་དུ་གཞུང་འབྲེལ་ཕྱོགས་བསྐྱོད་བྱེད་བཞིན་པ་དང་འབྲེལ། བོད་དོན་ཆེད་ཐུགས་ཁུར་ཧུར་ཐག་བཞེས་མཁན་མཆོག་སྤྲུལ་ཧུང་ཀར་རྡོ་རྗེ་མཆོག་རྒྱ་ནག་གཞུང་གི་བཙན་གནོན་ལ་མ་བཟོད་པར་ཝེ་ཏི་ནམ་དུ་བཙན་བྱོལ་ལ་ཕེབས་ཡོད་ཀྱང་། ཝེ་ཏི་ནམ་དམག་མིས་རྒྱ་ནག་གི་གནོན་ཤུགས་འོག་ཁོང་འཛིན་བཟུང་གིས་སྐུ་གྲོངས་ཡོད་པའི་གནས་ཚུལ་ཐོན་ཡོད་པས། ཐེངས་འདིར་ཁོང་རྣམས་ནས་ཝེ་ཏི་ནམ་གཞུང་ཚབ་ལ་ Release the Body, Reveal the Truth ཞེས་མཆོག་སྤྲུལ་མཆོག་གི་སྐུ་ཕུང་རྩིས་སྤྲོད་ཀྱིས་བདེན་པ་ར་སྤྲོད་དགོས་ཞེས་པའི་དགོས་འདུན་འོག་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་ཅེས་དང་། ལས་འགུལ་བ་རྣམས་ནས་ཝེ་ཏི་ནམ་གཞུང་ཚབ་ཁང་དུ་ཝེ་ཏི་ནམ་གཞུང་ནས་གང་མགྱོགས་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འདས་རྐྱེན་ལ་ཞིབ་འཇུག་དགོས་པའི་རེ་སྐུལ་གྱི་ཕྱག་ཡིག་ཅིག་ཕུལ་ཡོད་པ། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གནད་དོན་འདི་སྒང་ལ་ཕྱི་གསལ་ནང་གསལ་ཚང་མ་བྱས་བྱས་ཁོ་རང་གིས་འདི་ལ་ནི་ཞིབ་འཇུག་ཐེབས་པོ་ཅིག་མགྱོགས་པོ་ཅིག་བྱེད་དགོས་ཀྱི་འདུག་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཝེ་ཏི་ནམ་གཞུང་ཚབ་ཁང་དུ་ངོ་རྒོལ་སྐད་འབོད་གནང་མཁན་བོད་རིགས་གཞོན་སྐྱེས་གྲངས་20་ལྷག་ཡོད་པ་ལས་བཞི་རྒྱ་གར་ཉེན་རྟོག་པའི་ལས་འགུལ་སྐབས་འཕྲལ་དུ་འཛིན་བཟུང་བྱས་ཡོད་པ་དང་། བསྟན་འཛིན་པ་སངས་ལགས་ཀྱིས་གསུངས་པ་ལྟར་ན། རྒྱ་གར་ཉེན་རྟོག་པས་ཁོང་རྣམས་ཕྱི་དྲོ་ཆུ་ཚོད་5་པའི་ཐོག་གློད་གྲོལ་གཏོང་རྒྱུ་ཡིན་པ་གསུངས་ཡོད་འདུག་དབྱིན་ཡུལ་དུ་རྟེན་གཞི་བྱས་པའི་ Global Alliance for Tibet and Persecuted Minorities ཞེས་རྒྱལ་སྤྱིའི་བོད་དོན་མནའ་འབྲེལ་དང་བཙན་གནོན་འོག་ཚུད་པའི་གྲངས་ཉུང་མི་རིགས་ཀྱི་ཚོགས་པ་ནས་ཀྱང་འདི་ཚེས་13་ཉིན་ཝེ་ཏི་ནམ་གྱི་སྲིད་བློན་ལ་དེ་འབྲེལ་ཕྱག་ཡིག་ཅིག་ཕུལ་ཡོད་པའི་ནང་། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་སྐུ་གྲོངས་རྐྱེན་ཐད་ཝེ་ཏི་ནམ་གཞུང་ནས་ཐེ་བྱུས་ཡོད་པ་དོགས་གཞི་ཡོད་པས། གལ་ཏེ་དེ་དངོས་བདེན་ཡིན་ཚེ་ཝེ་ཏི་ནམ་གཞུང་གིས་དེ་སྔ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་ཆིངས་ཡིག་འདྲ་མིན་དང་རྒྱལ་སྤྱིའི་མི་མང་དང་ཆབ་སྲིད་ཀྱི་ཐོབ་ཐང་འབྲེལ་བའི་ཆིངས་ཡིག་སོགས་ལ་མིང་རྟགས་བཀོད་ཡོད་པས། དེ་ནི་ཁྲིམས་འགལ་དུ་གྱུར་ཡོད་པས། གནད་དོན་དེ་འབྲེལ་ཕྱི་གསལ་ནང་གསལ་གྱི་ཞིབ་འཇུག་སྙན་ཐོ་འདོན་སྤེལ་དགོས་པ་བཀོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ནས་ཡིན།